Welcome back to Deep Platform. Please subscribe. ཧའི་བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་གོ། ད་དེ་རིང་ངས་བླ་མ་དང་མཁན་པོ་རྣམ་པ་ཁྲི་མཐོན་པོ་སྟེང་ལ་བཞུགས་བསམ་ན། བཀའ་གསུང་གདམས་དོན་གདམས་པ་ཡག་པོ་ཅིག་གསུང་རོགས་ཟེར་ནས་འབོད་སྐུལ་ཅིག་ཞུ་ཡོང་གི་ཡོད། སྤྱིར་བཏང་ཁྱེད་རང་ཚོ་བསམ་བློ་ཡག་པོ་ཅིག་གཏོང་རོགས་གྱིས། ཁྱེད་ང་བླ་མ་ཡིན་མཁན་པོ་ཡིན་ཟེར་ནས། ཨ་ནི་བཀའ་གདམས་པ་ཡག་པོ་ཅིག་མ་གསུངས་ན་ངོ་ཚ་ས་རེད། རང་ལ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཚེ་ཁྱོད་རང་གིས་ཅི་བཟོ་གི་ཡོད། ཁྱོད་རང་གིས་ཧ་གོ་གི་རེད་བ། དེང་སང་བླ་མ་ཡིན་མཁན་པོ་ཡིན་ཟེར་མཁན་ཁམས་ཀྱི་ཕྱོགས་དང་ལ་མང་ཆེ་བ་ཅིག་ཚང་མ་ཟེར་ལེ་མེད་ཡ། མང་ཆེ་བ་ཅིག་ལ་ཨ་ནི་མཚན་མོ་བུད་མེད་དང་མཉམ་པོ་ཉལ། ཞོགས་ཀས་ཡར་ལངས་ཚར་ལ་ཁ་ལག་དེ་བ་མི་སྤྲོད་ལ་ལྟོ་འཐུང་། ཨ་ནི་ཉིན་མོ་ལ་ད་གསེར་ཁྲི་དངུལ་ཁྲི་ཤིང་ཁྲི་ག་རེ་དང་ཁྲི་ཐོག་དེ་བ་ཡར་འཇག་ཨ་ནི་ཁ་མ་གོ་ལ་མི་མང་ལ་དབང་གནང་། གྲྭ་པ་དེ་ཚོ་ལ་ཆོས་གསུང་བསྡད་འོང་དུས་ངོ་ཚ་གི་མི་འདུག་བས་ཟེར་ཡ་དེ་ཡིན། ཨོ། བྱས་ཙང་ངས་འདི་དེ་རིང་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་ཡོད་རེད་ཟེར་ན། ཁ་སང་དྲ་ཐོག་ནས་མི་གཅིག་གིས་ང་ལ་བསམ་འཆར་བསྟན་གི་འདུག་ཁོའི་བསམ་འཆར་དེ་ག་རེ་ཟེར་ན། ཁྱོད་རང་གི་དྲ་རྒྱ་ལ་ལྟ་བ་དགོས་ཡ་གཅིག་ལ། ཨ་ནི་དགྲ་དང་གྲོགས་པོ་གང་ཡིན་དང་ཡུལ་དང་གྲུབ་མཐའི་ཁྱད་མེད་པ། བདེན་པའི་དོན་དང་སུ་འགལ་ན། ངས་དགག་པ་བྱེད་ངེས་ཡིན་ཟེར་ཡ་སྐད་ཆ་དེ་རྫུན་མ་རེད་ཤག་ཁྱོད་རང་གིས་ལག་ལེན་བྱེད་ཀྱི་མི་འདུག་ཟེར་ལབ་ཀྱི་འདུག་ང་ལ། ག་རེ་བྱས་སོང་ལབ་པ་ཡིན། ཨོ་ཁྱེད་དཔལ་སྤུངས་རྒན་པ་ལ་དཔེ་མ་སྲིད་པ་ཕྱོགས་རིས་བྱེད་ལ། དཔལ་སྤུངས་རྒན་པ་གིས་སྡུག་ཅག་ག་རེ་བྱས་ན་ཁྱེད་ཡ་བྱེད་ཀྱི་མི་འདུག་ག་རེ་བྱས་ཤག་ལབ་པ་ཡིན། ཨོ་དཔལ་སྤུངས་རྒན་པ་གི་བཤད་གྲྭ་གི་ནང་ལ་ཨ་ནི་ལོ་མང་པོ་རེད། ཨ་ནི་རྒན་པ་གི་ཁྲི་དང་མི་མཐུན་པ་ཅིག་ལ་བུད་མེད་ལྔ་དྲུག་དྲུག་ལྡན་གྱི་ཉར་ཚགས་བྱས་ལ་བསྡད་ཤག་ག་རེ་བྱས་པ་རེད་ཟེར་དུས་མ་བྱན་རེད། ཁ་ལག་བཟོ་མཁན་རེད་ཟེར་གི་འདུག་ཨོ་དེ་འདྲ་ཅིག་ལབ་ཀྱི་འདུག་དེ་ངས་འདི་གསལ་བཤད་བྱེད་ཡ་ཅིག་ལ། དང་པོ་ངས་གསལ་བཤད་དང་པོ་ག་རེ་ཟེར་ན། སྤྱིར་བཏང་དེ་འདྲ་པོ་ཡོད་དེ་སྤྱི་ཚོགས་ཀྱི་གནས་ཚུལ་དེ་ལ་ང་དེ་ཇུས་གཏོགས་བྱེད་མཁན་མ་རེད། དེ་ཡིན་གཅིག་མིན་གཉིས་ང་གིས་དགག་པ་རྒྱག་གི་ཡ་ཅིག་ཡོད་མ་རེད། སུ་དགག་པ་རྒྱག་ན་འགྲིག་གི་རེད། སྐྱེས་པ་ཆོས་དང་མ་མཐུན་པ་རེད་བ། དེ་གཅིག་དེའི་སྟེང་ལ་ཁོས་དྲིས་ན་ང་ཁྱོད་ཕྱོགས་རིས་བྱེད་གི་ཡོད་མ་རེད། ང་དཔལ་སྤུངས་དང་འབྲེལ་བ་ག་གེ་མེད། དེ་དང་པོ་ངས་གསལ་བཤད་བྱེད་ཀྱི་འདུག་ག་རེ་ཟེར་ན། ང་དཔལ་སྤུངས་ཚོ་གི་གྲྭ་པ་ནི་མིན། ང་ཆོས་པ་ནི་མིན། ཨ་ནི་ང་དཔལ་སྤུངས་ཀྱི་མི་སེར་ནི་མིན། ད་ང་རང་སྐྱེས་ས་དེ་སྔོན་མ་དཔལ་སྤུངས་རེད། ད་དཔལ་སྤུངས་ཟེར་ན་དཔལ་སྤུངས་ནས་ཡར་འགྲོ་དུས་ཀྱི་རི་མགོ་རི་མགོ་ཅིག་ལ་དཔའ་བོ་ཕུ་ཟེར་ཡ་གི་འབྲོག་པ་ཅིག་ཡོད་རེད། དེའི་ནང་དེ་ལ་སྐྱེས་པ་རེད། དེ་ཙམ་རེད་མ་གཏོགས་ང་དཔལ་སྤུངས་དང་འབྲེལ་བ་ག་གེ་ཡོད་མ་རེད། ངས་དཔལ་སྤུངས་ལ་ཕྱོགས་རིས་བྱེད་ཀྱི་ཡ་ག་གེ་མེད་ཟེར་ཡ་དེ་དང་པོ་གསལ་བཤད་དེ་ཡིན། གཉིས་པ་ལ་དེ་འདྲ་པོ་ཅིག་གི་གནས་ཚུལ་ཡོད་ཚད་དེ་ད་ང་རང་གི་བསམ་ཚུལ་ཅིག་བཤད་ཆོག་གི་རེད། བྱས་ཙང་ངས་དེ་རིང་གནས་ཚུལ་དེ་ལ་བརྟེན་ནས་ང་རང་གི་བསམ་ཚུལ་མདོར་བསྡུས་ཅིག་བཤད་གི་ཡིན་ཟེར་དེ་ཡིན། སྤྱིར་བཏང་ངས་ཧ་གོ་ཡ་ལ་རྒྱུས་ཡོད་ལ། ཨ་ནི་དཔལ་སྤུངས་རྒན་པ་ཟེར་དེ་སྔོན་མ་ཡིན་ན་མང་ཁྲི་དང་པོ་རེད། ད་བུད་མེད་དང་འབྲེལ་བ་བྱེད་ཡ་དེ་ར་གྲྭ་པ་ལ་དཔེ་བཀག་དམ་ཚ་པོ་ཡིན་གི་དགོན་པ་ཅིག་རེད། སི་ཏུ་ཆོས་ཀྱི་འབྱུང་གནས་ནས་ད་ལྟ་པད་མ་དོན་ཡོད་དཔལ་སྤུངས་རྒན་པ་གི་མང་ཁྲི་དང་པོ་རེད། ད་བུད་མེད་དང་འབྲེལ་བ་བྱེད་ཡ་དེ་ར་གྲྭ་པ་ལ་དཔེ་བཀག་དམ་ཚ་པོ་ཡིན་གི་དགོན་པ་ཅིག་རེད། སི་ཏུ་ཆོས་ཀྱི་འབྱུང་གནས་ནས་ད་ལྟ་པད་མ་དོན་ཡོད་བར་དུ་སི་ཏུ་སྐུ་ཕྲེང་ལྔ་རེད། དེའི་ཚེ་ལ་དཔལ་སྤུངས་རྒན་པ་གི་ནང་ལ་ཨ་ནི་གྲྭ་པ་དང་བུད་མེད་མཉམ་བསྡད་བྱེད་ཡ། མཉམ་འཆམ་བྱེད་ཡ། མཉམ་འདུག་བྱེད་ཡ་འདྲ་པོ་དེ་ཡོང་མ་སྲིད་པ། ལྷག་པར་སྐྱེས་མདོ་ལ་སི་ཏུ་པད་མ་དབང་ཕྱུག་རྒྱལ་པོའི་སྐབས་ལ་ཨ་ནི་གྲྭ་བཞི་བྱས་མང་ཁྲི་བསྡམས་པའི་སྐལ་བ་ཆེན་པོ་ཅིག་བྱུང་བ་རེད། ག་རེ་ཟེར་ན་ཨ་ནི་སི་ཏུ་སྐུ་ཕྲེང་10པ་པད་མ་ཀུན་བཟང་གི་སྐབས་ལ་དཔལ་སྤུངས་རྒན་པ་ནང་ཏོག་ཙམ་མ་མཐུན་པ་བྱས། ཨ་ནི་ཀོང་སྤྲུལ་རིན་པོ་ཆེ་རྫོང་ཤོད་ལ་ཕེབས། ཨན་ཀོན་རིན་པོ་ཆེ་སྤོ་བོ་ནང་ཡར་ཕེབས། དེ་འདྲ་པོ་ཅིག་ལ་འགལ་ཟླ་ཅིག་རྙོག་དྲ་དེ་ཙམ་ཡོང་བའི་སྐབས་དེ་ལ་དཔལ་སྤུངས་རྒན་པའི་ཁྲི་སྒྲིང་ལ་དེ་ཚོ་ཏོག་ཙམ་ཉམས་ཡོད་ས་རེད། འོ་དེ་འདྲ་ཅིག་གི་སྐབས་དེ་བ་ལ་ཨ་ནི་སི་ཏུ་པད་མ་ཀུན་བཟང་ཟེར་ཡ་ཅིག་སི་ཏུ་སིལ་སྙན་མ་ཟེར་ཡ་བྱུང་བ་རེད། རྗེས་མ་དེ་སྐུ་གཤེགས་ནས་པད་མ་དབང་ཕྱུག་སྐབས་ལ་ཅིག་ཡོང་དུས་དཔལ་སྤུངས་དང་གྲྭ་པ་ནང་ལ་ཅིག་མོ་ཁ་ཡོད་བསྡད་མཁན་འདྲ་པོ། བུད་མེད་དང་འབྲེལ་བ་ཡོད་བསྡད་མཁན་འདྲ་པོ། དེ་འདྲ་བླ་མ་གྲྭ་པ་གང་ལ་གང་འཚམ་བྱུང་ཡོད་ས་རེད། བྱས་ཙང་སྤྱི་ལོ་1917་གི་མེ་སྦྲུལ་ལོ་ལ་སི་ཏུ་པད་མ་དབང་ཕྱུག་རྒྱལ་པོ་གིས་དཔལ་སྤུངས་ཀྱི་གྲྭ་བཞི་བྱས། མོན་ཁྲི་ལྡང་ལ་གྲྭ་པ་མང་པོ་ཅིག་སྤོས། དེའི་ཚབ་ཏུ་གྲྭ་པ་གསར་པ་ཨ་ནི་གྲྭ་ཁྲལ་བསྡུས་ལ། ལུང་པ་མང་པོ་ཅིག་ནས་གྲྭ་པ་མང་པོ་ཅིག་བསྡུས་དེ་འདྲ་བྱས་འདུག་བ། དེ་བཞིན་དུ་དེའི་སྐབས་ལ་ད་ཕལ་ཆེར་སྡེ་དགེ་སྨད་ཤོད་ཡར་ཆུ་དགོན་གྱི་ད་ལུང་པ་རྒན་པ་དེ་ཚོ་ཡིན་གྱི་རེད་པ། ཉེ་སྐོར་གྱི་ལུང་པ་དེ་ཚོ་གིས་ག་རེ་ལབ་པ་རེད་ཟེར་ན། འོ་ད་པ་ཕང་ཚང་གི་མོན་ཁྲི་ལྡང་ལ་དཔལ་ལྡན་ལྷ་མོ་དགོན་པ་ནང་ལ་བསྡད་མི་ཕོད་ལ་བཟོ་ས་རེད་ཟེར་ད་དགོས་ཡ་ཅིག་བྱུང་བ་རེད་ཟེར་གྱི་འདུག་བྱས་ཙང་པ་ཕང་ཟེར་ཡ་དེ་ལ་དེ་འདྲ་ཅིག་ལ་ཨ་ནི་བུད་མེད་ཉར་ཚགས་བྱེད་ཡ་ཅིག་སྔོན་མ་ཡིན་ད་ལ་མ་རེད། ཨ་ནི་དེ་ག་ནང་བཞིན་གྱི་སྒོམ་རྒྱག་ལྡང་འགྲོ་དུས་བུད་མེད་གྲྭ་ཤག་ལ་འགྲོ་ཆོག་གི་ཡོད་མ་རེད། ད་འདི་ངས་གསལ་བཤད་དགོས་ཡ་ཅིག་ལ་ཡང་། བུད་མེད་བཀག་ཟེར་ཡ་དེ་ལྷ་ཁང་ནང་ལ་བུད་མེད་ལྷ་མཇལ་ས་འགྲོ་མི་ཆོག་ཟེར་གི་ཡོད་མ་རེད། བུད་མེད་དེ་གྲྭ་ཤག་གི་ནང་ལ་འགྲོ་མི་ཆོག་ཟེར་གི་ཡོད་རེད། གྲྭ་ཤག་ཁང་པ་གཅིག་གི་ནང་ལ་གྲྭ་པ་མི་གཅིག་དང་ཨ་ནི་བུད་མེད་སྐྱེ་དམན་གཅིག་གཉིས་མཉམ་པོ་བསྡད་ན་དོན་དག་ག་རེ་བྱས་ཡོང་ཧ་གོ་གི་མ་རེད་པ། འོ་དེ་གདམས་པ་གི་ཁྲིད་གདམས་པའི་ཆེད་དུ་རེད་མ་གཏོགས་ལས་བུ་མོ་ལ་མཐོང་ཆུང་ཞིག་ལ་འགྲོ་མི་ཆོག་ལ་དེ་འདྲ་ཅིག་མ་རེད། དེ་ག་ནང་བཞིན་གྱི་དཔེར་ན་པ་ཕང་ཡོད་མ་རེད་མ་གཏོགས་ཇོ་མོ་རྒན་པ་ཡིན་ན་ཇོ་མོ་ནང་ལ་སྐྱེས་པ་འགྲོ་ཆོག་གི་མ་རེད། དེ་གཅིག་པ་རེད་པ། འོ་དེ་འདྲ་གི་དང་། ལྷག་པར་ཅན་འདི་ལ་ཨ་ནི་ངའི་བླ་མ་གིས་གསུང་གི་འདུག་དེ་དུས་པ་ཕང་འདི་ལ་སི་ཏུ་སྐུ་ཕྲེང་རིམ་བྱོན་དེ་ད་མོ་ཤ་གཅིག་ཡིན་མཁན་ཡོད་མྱོང་ཡོད་མ་རེད་ཟེར། དེ་ཧ་ཅང་གི་གཙང་མ་ཅིག་ཆགས་བསྡད་ཡོད་རེད། སི་ཏུ་པདྨ་ཀུན་བཟང་དེ་ཨ་ནི་སི་སྙན་མ་ཟེར་དུས་རྟ་མཆེ་མེ་མདའ་ཁུར་ཅེ་བཤད་བཞིན་འགྲོ་མཁན་ཅིག་བྱུང་བ་རེད་དེ། བུད་མེད་ཀྱི་དང་འབྲེལ་བ་ཡོད་པའི་གི་སྐད་ཆ་དེ་རྩ་བ་ནས་ཡོང་ཡོད་མ་རེད་གསུང་གི་འདུག་བྱས་ཙང་སི་ཏུ་སྐུ་ཕྲེང་ལྔ་གི་ཚེ་ལ་ལོ་ཧ་ལམ་300་ཆགས་ཀྱི་ཡོད་རེད། དེའི་ཚེ་ལ་པ་ཕང་རྒན་པ་དེ་ཨ་ནི་གྲྭ་པ་དེ་ཚོ་དགེ་ཚུལ་སློང་དེ་ཚོ་བུད་མེད་དང་འབྲེལ་བ་དེ་ལ་ཧ་ཅང་གི་དམ་དྲག་བཟོ་མཁན་གྱི་རྒན་པ་ཅིག་ལོ་རྒྱུས་དེ་དེ་འདྲ་ཅིག་ཆགས་ཤག་ད་ད་རེས་ང་ཚོའི་པ་ཕང་བཤད་གྲྭ་ནང་ལ་ག་རེ་ཟེར་དུས་ཨ་ནི་ཟ་མ་བཟོ་མཁན་གྱི་སྐྱེ་དམན་ལྔ་དྲུག་ཅིག་བདག་པོ་རྒྱག་ཡོད་ས་རེད། ད་ལྟ་ལོ་རྒྱུས་དེ་ནི་ཡོང་མ་མྱོང་པ་རེད། པ་ཕང་ལ་སྒྲུབ་སྡེ་གོང་འོག་གཉིས་ཡོད་རེད། ནཱ་རོ་སྒྲུབ་ཁང་ནི་གུ་སྒྲུབ་ཁང་གཉིས་མ་ཆེན་ཡོད་རེད། ཚང་མ་སྐྱེས་པ་རེད། དེ་ག་ནང་བཞིན་གྱི་སི་ཏུ་ཆེ་ཆུང་ནས་ད་བར་ལ་ཀ་ཀ་སུ་ཡོད་ཀ་ཀ་སུ་མེད་བསྡད་པ་འདྲ་པོ་ཅན་ཅིག་གི་བཤད་གྲྭ་དབྱར་གནས་བྱུང་བ་རེད། དེའི་ནང་ལ་མ་ཆེན་དེ་སྐྱེས་པ་མ་གཏོགས་བུད་མེད་ཅིག་ཡོང་མྱོང་ཡོད་མ་རེད། ལྷག་པར་ཅན་དུ་སྒོམ་རྒྱག་ལྡང་འགྲོ་དུས་བུད་མེད་རྒན་པ་ནང་ལ་འཛུལ་ས་རག་གི་ཡོད་མ་རེད་གྲྭ་ཤག་ལ། འོ་དེ་རེད། ད་དེ་འདྲ་ཅིག་གི་ལུང་པ་ནང་ལ་ད་ལྟ་བཤད་གྲྭ་གི་སྐྱེ་དམན་ཉར་ཚགས་བྱེད་ཡ་དེ་ཁྱད་མཚར་པོ་ཅིག་རེད། དཔེར་ན་ང་ཚོ་འབྲོག་པ་ས་ཆ་ལ་དེ་ཅིག་ཡོད་རེད། ཨ་ནི་འབྲོག་པ་དེ་ཚོ་དབྱར་ཁ་རུ་བ་ཡར་གཡག་རུ་ནང་ལ་སྤོ་འགྲོ་དུས་སྒོ་ཕྱུགས་སེམས་ཅན་དེ་ཚོ་ཚང་མ་ཡར་དེད་འགྲོ་གི་རེད་བ། ད་དེ་ན་ལས་ཨ་ནི་མི་ལོ་ཆེ་ཡ་འདྲ་པོ་དེ་ཚོ་ཚེ་སྲུང་ཟེར་ཡ་ཅིག་དགུན་ཁ་གི་རུ་བ་དང་རྩྭ་ས་སྲུང་མཁན་བསྡད་མཁན་ཡོད་རེད། ཁོ་ཚོ་བསྡད་དུས་ད་ཁོ་ཚོ་ང་ཚོ་འབྲོག་པ་དེ་ལ་འོ་ཇ་ཇ་ནང་ལ་འོ་མ་བླུགས་ལ་འཐུང་རྒྱུ་དེ་དཔེ་དགའ་པོ་ཡོད་རེད། དེ་བྱེད་དུས་ད་ཁོ་ཚོ་འོ་ཇ་འཐུང་ཡ་ཡོད་མ་རེད་པ། དེ་ནས་ར་མ་གཉིས་གསུམ་རེད། ཁོ་ཚོ་གསོ་བདག་པོ་བྱེད། ད་དེ་ག་རེ་ཡིན་ཟེར་དུས་ཇ་ལུག་ཡིན་ཟེར་གི་ཡོད་རེད། ཇ་ལུག་ཟེར་དུས་ཇ་གི་ནང་ལ་བླུག་ཡས་འོ་མ་དགོས་ས་གི་ཨ་ནི་ར་མ་གཉིས་གསུམ་རེ་བདག་པོ་རྒྱག་གི་ཡོད་རེད། དེ་ལ་མིང་ཇ་ལུག་ཟེར་གི་ཡོད་རེད། ཨོ། བྱས་ཙང་ད་དབྱར་ཁ་རུ་བ་ནང་ལ་འགྲོ་ཚར་སེམས་ཅན་མེད་ཡོང་དུས་འོ་མ་དགོས་ས་གི་ར་མ་གཉིས་གསུམ་རེ་བདག་པོ་རྒྱག་ཡ་དེ་ལ་ཇ་ལུག་དེ་བདག་པོ་རྒྱག་སྟངས་ཅིག་ལ་པ་ཕང་བཤད་གྲྭ་གི་བཤད་གྲྭ་ནང་ལ་མཁན་པོ་དེ་ཚོ་གི་དེ་ནི་ཇ་ལུག་བུད་མེད་བཞི་ལྔ་རེ་ཚོ་བདག་པོ་རྒྱག་ལ་བསྡད་ཡོད་ས་རེད། ད་ལྟ་དངོས་གནས་ལོ་རྒྱུས་དེ་གི་པ་ཕང་གི་ལོ་རྒྱུས་གསར་པ་ཅིག་རེད་ཟེར་ཡ་དེ་ཡིན། ཡིན་ན་འདི་འདྲ་བཤད་པ་དེ་དངོས་གནས་བཤད་ན་ད་ནད་ཡམས་དང་གཅིག་པ་རེད། རྒྱ་གི་ནང་传染病དང་གཅིག་པ་རེད། བདག་པོ་རྒྱག་སྟངས་ཅིག་ལ་པ་ཕང་བཤད་གྲྭ་གི་བཤད་གྲྭ་ནང་ལ་མཁན་པོ་དེ་ཚོ་གི་དེ་ནི་ཇ་ལུག་བུད་མེད་བཞི་ལྔ་རེ་ཚོ་བདག་པོ་རྒྱག་ལ་བསྡད་ཡོད་ས་རེད། ད་ལྟ་དངོས་གནས་ལོ་རྒྱུས་དེ་གི་པ་ཕང་གི་ལོ་རྒྱུས་གསར་པ་ཅིག་རེད་ཟེར་ཡ་དེ་ཡིན། ཡིན་ན་འདི་འདྲ་བཤད་པ་དེ་དངོས་གནས་བཤད་ན་ད་ནད་ཡམས་དང་གཅིག་པ་རེད། རྒྱ་གི་ནང་传染病དང་གཅིག་པ་རེད། ལུང་པ་སོ་སོ་གི་ག་རེ་ཟེར་འདི་ཁྱད་ཆོས་འདྲ་པོ་ལུང་པ་སོ་སོ་གི་གཤིས་ཀ་འདྲ་པོ་ཅན་ཅིག་གི་དེ་གི་ཤུགས་རྐྱེན་ངན་པ་ཅིག་གི་འདུག་ཨ། ཡར་ནང་ཆེན་ཕྱི་ནང་གི་བཀའ་བརྒྱུད་པ་རྒན་པ་དེ་ཚོ་གི་ནང་ལ་བླ་མ་དེ་ཚོ་མང་ཆེ་བ་དེ་ཕ་རྒན་ཡིན་ས་རེད། ཨ་ཕ་བ་ཡིན། བླ་མ་བ་ཡིན། ཨ་ནི་དེ་འདྲ་ཅིག་འགྲོ་ནུས་མཁན་ཆགས་བསྡད་ཡོད་དུས་ད་དེའི་གི་ཤུགས་ངན་པ་ཤོག་ངན་པ་འདྲ་པོ་དེ་པ་ཕང་ལ་བྱེད་ཡོང་གི་ཡོད་པ་འདྲ། ད་ངས་ནང་ཆེན་གྱི་བླ་མ་ཚང་མ་ཟེར་ལེ་མ་དེ་མང་ཆེ་བ་ཅིག་ཁོ་ཕ་རྒན་ཆགས་བསྡད་ཡོད་རེད་ཟེར་གི་འདུག་ད་ ད་ད་ལྟ་དེ་ཀྱི་འདི་ཅི་མི་དེ་ནང་ཆེན་ནང་ནས་མར་ཡོང་མཁན་གྱི་དཔལ་སྤུངས་ལ་འཁོན་པ་ཁ་ཤས་ཡོད་ས་རེད། དེ་ཚོ་རེད་འདུག་བ། ཁོ་རང་ཚོ་གི་ནང་ཆེན་གྱི་ཨ་ནི་བླ་མ་ཕ་རྒན་གྱི་ཤུལ་ཀ་དེ་མར་དཔལ་སྤུངས་ལ་ཁུར་ཚར། དཔལ་སྤུངས་ལ་སླེབས་ཚར་དུས་ད་ཁོ་ཚོ་ཇ་ལུས་མེད་ན་བསྡད་ཐུབ་ཀྱི་མེད་པ་འདྲ། ཨ་ནི་རྒད་པོ་དང་ར་མ་ཇ་ལུས་སྒོ་གཏོང་བྱེད་ལ་བུད་མེད་དེ་ཚོ་དགོན་པ་ནང་ལ་མ་ཕྱིན་གང་དགོས་ས་རེད། ད་དེ་ལེགས་ལྡན་གྱི་དེ་ནང་ཆེན་ནས་མར་ཡོང་མཁན་གྱི་མཁན་པོ་དེ་ཚོ་རེད་ཟེར་གྱི་འདུག་ད་འདི་ངས་ནི་ས་གནས་རེ་རེ་གི་ཨ་ནི་ཁོ་རང་ལ་གཤིས་ཀ་འདྲ་པོ་ཡུལ་སྲོལ་འདྲ་པོ་དེ་དཔེ་ངན་པ་རེ་ཡོད་པ་རེད་དེ། ནང་ཆེན་གྱི་ཕྱོགས་དེ་ལ་བཀའ་བརྒྱུད་པ་གི་ཨ་ནི་བླ་མ་མང་པོ་ཅིག་ལ་གདམས་པ་ཡིན་མཁན་མེད་པ་འདྲ། དཔེར་ན་ས་ཆ་གི་ཁྱད་པར་ག་རེ་ཟེར་ན་མགོ་རྫ་གསེར་གསུམ་ཟེར་དུས་མགོ་ལོག་ཏུ་གསེར་དང་དེ་འདི་ཡ་འདི་གསེར་སྐུ་དེ་ཚོ། ཨ་ནི་བླ་མ་ད་དགེ་ལུགས་པ་མ་རེད་ཨ། རྙིང་མ་གི་བླ་མ་དེ་ཚོ་ཧ་ལམ་གདམས་པ་ཡིན་མཁན་མི་འདུག་བ། གཟིམ་ཁང་གན་སྐྱེ་དམན་ཁྲིད། སྐྱེ་དམན་གཅིག་གི་མ་ཚད་གཉིས། གཉིས་ཀྱི་མ་ཚད་གསུམ་ཁྲིད་ལ། ད་ཁོ་ཚོ་འདྲེན་ད་དེ་ཆོས་འདྲེན་གི་ཡོད་མ་རེད། ཡོན་ཏན་འདྲེན་གི་ཡོད་མ་རེད། བུད་མེད་མང་ཉུང་འདྲེན་གི། བུད་མེད་སྐྱེ་ལོ་ཡག་ཡིན་འདྲེན། ཨ་ནི་དེ་འདྲ་པོ་འདྲེན་ག་ཅི་ལ་བསྡད་བསྡད་མཁན་དེ་རྫ་ཆུ་ཁ་དུ་ཨ་ནི་མགོ་ལོག་གི་ལུང་པ་བླ་མ་དེ་ཚོ་རེད་འདུག་བ། རྙིང་མ་གི་བླ་མ་དེ་ཚོ། ད་དེ་གི་ཤོག་ངན་པ་དེ་གི་མི་ལ་ཤན་ཞུགས་ནས་ཨ་ནི་ད་ཡ་རྡོ་རྗེ་ཕྱི་རྒྱལ་སླེབས་ཚར་དེ་དེའི་གཏོང་ག་འདྲ་པོ་ཅིག་བྱས་ལ་འཛམ་བུ་གླིང་གི་སྟེང་ལ་ནང་པ་སངས་རྒྱས་པ་གི་ཆོས་ལ་སྔོ་ལོ་ཅིག་ཆགས་སོང་ཨ། བུད་མེད་ཁྲིད། སྤུ་གུ་ཁྲིད། ཁྲི་ཐོག་ལ་འཇའ་རྡུལ་སྙིང་རྩེ་ཅིག་ལ་ཅིག་ལས་སོང་ཨ། དེ་ག་ནང་ཆེན་གྱི་ད་ལྟ་ནང་ཆེན་ནང་ལ་བཀའ་བརྒྱུད་པ་གི་ཨ་ནི་ཕ་རྒན་དེ་ཚོ་གི་ཤུགས་ཀ་འདྲ་པོ་དེ་ནང་ཆེན་གྱི་མཁན་པོ་ཡིན་ཟེར་གི་ཁ་ཤས་མ་ཡོང་། ཁོ་རང་ཚང་ཕ་རྒན་ཡིན་ས་རེད། ད་དངོས་གནས་བྱས་ན་དཔལ་སྤུངས་དགོན་པའི་བཤད་གྲྭ་ནང་ལ་མཁན་པོ་དང་བཀའ་རྩོམ་གདམས་ལྡན་གཅིག་མེད་པ་དེ་ཧ་ལམ་རྗེས་དཔག་ཚད་མ་གི་སྒོ་བྱས་ན་100%ཟེར་ཆོག་ཡ་འདྲ་པོ་ཆགས་བསྡད་ཡོད་ས་རེད། བྱས་ཙང་ཨ་ནི་དཔལ་སྤུངས་མི་སེར་ནང་ལ་འདི་བསམ་བློ་ཅིག་བརྗེ་དགོས་ས་རེད། དེ་འདྲ་པོ་ཅིག་གི་ནང་ཁྱོད་རང་ཚོ་སྤུ་གུ་དེ་ཚོ་གྲྭ་པ་གཏོང་བ་ད་འཕྲོ་བརླག་ག་རེ་བྱེད་ཀྱི་ཡོད་རེད། དེ་ལས་སྒྲུབ་ཁང་ནང་ལ་ཡར་འགྲོ་ས་རག་ན་སྒྲུབ་ཁང་ནང་ལ་ལོ་གསུམ་ཟླ་གསུམ་བསྡད་དགོས་པ་ཡིན་ན་མཚམས་བསྙེན་སྒྲུབ་ཀྱི་ཡོད་རེད། བླ་མ་ཚོས་མི་སྐྱོ་བ་ཐུག་གི་ཡོད་རེད། གཞན་དག་ཞེ་དྲག་མ་ཤེས་ན་ལོ་གསུམ་ལ་སྒོམ་རྒྱག་བསྡད་པ་དེ་གིས་གང་ལ་གང་འཚམ་གྱི་ནུས་པ་ཅིག་ལྡན་གྱི་རེད། ཤུ་བ་དང་དྲེད་མོང་དེ་ཚོ་སྒོམ་རྒྱག་ལ་བསྡད་བསྡད་དུས་ལོ་ཕྱེད་ཀ་རེ་ཚོ་བསྡད་ཐུབ་ཀྱི་འདུག་བ། དེ་ལ་ནུས་པ་ཅིག་ལྡན་བསྡད་ཀྱི་ཡོད་རེད། ད་དཔལ་སྤུངས་བཤད་གྲྭ་ནང་ལ་ཅིག་བསྡད་དུས་བླ་མ་མཁན་པོ་ནང་གི་ཇ་ལུག་ནང་ཇ་འོ་མ་བླུགས་ལ་འཐུང་ཡོང་དུས་གྲྭ་པ་གྲྭ་ཕྲུག་དེ་ཚོ་གི་འཐུང་སྙིང་བྲོ་གི་རེད་པ། འོ་ད་དེ་ལ་ཁོ་རང་ཚོ་ལ་ཨ་ནི་ཇ་ལུག་ལྔ་དྲུག་ཅིག་དགོས་པ་ཡོད་ས་རེད། ཁོ་ཚོ་གི་གྲྭ་པ་གཙང་མ་ཅིག་བསྡད་གི་མ་རེད་པ། འདི་འཇུག་ཏུ་ཧང་སང་ཡ་གི་དཔལ་སྤུངས་དགོན་པའི་གི་བཤད་གྲྭ་དེ་གི་དཔལ་སྤུངས་དགོན་པ་དེ་དཔེ་བཙོག་པ་ཅིག་བཟོ་འོང་གི་ཡོད་ས་རེད། མ་གཏོགས་ལོ་རྒྱུས་སྟེང་ལ་དཔལ་སྤུངས་དགོན་པ་ཟེར་ཡ་དེ་ལ་མོ་ཁྲི་ལྡང་ས། མོ་ཁ་མེད་ས། ད་དེ་དཔེ་ལྟ་དེ་གི་ས་འདྲ་པོ་བྱས་པ་རེད། བྱས་ཙང་ཨ་ནི་མོ་ཁྲི་ལྡང་ཟེར་ཡ་དེ་ལ་ཡང་བུད་མེད་མཐོང་རྒྱུ་མ་རེད། ངས་ད་ལྟ་ཟེར་ཡ་དེ་ལ་གྲྭ་ཤག་ལ་འགྲོ་མི་ཤོག་ཟེར་ཡ་དེ་དེ་ཡང་ཡོངས་ཁྱབ་ཅིག་ལབ་ན་མ་གཏོགས་ཁྱེད་ཚོ་གི་ཁོ་ཚོ་གི་བུད་མེད་ལ་མཐོང་རྒྱུ་ཟེར་གི་རེད་པ། འོ་དེ་འདྲ་བྱེད་དུས་ཨ་ནི་ངས་འདི་ན་ལས་རེ་ཡ་འདྲ་པོ་དེ་ག་རེ་ཤོད་ཡོང་གི་ཡོད་ཟེར་ན། སྐུ་ཞབས་ང་ཚོ་ག་རེ་ཟེར་རེད། ཞི་ཅིན་ཕིང་གིས་2015ལོར་ཅིག་གསུངས་སོང་བ། 当官就不要发财，发财就不要当官ཟེར་ཡ་ཅིག་འོ་དེ་རེད། དེང་སང་ཡང་ག་རེ་ཟེར་གི་འདུག་喝酒就不要开车，开车就不要喝酒ཟེར་གི་འདུག་བ། ཁྲི་ཐོག་ལ་བསྡད་དྲན་ན། ཇ་ལུག་དེ་མ་ཞོག་ཇ་ལུག་དེ་ཞོག་དྲན་ན་ཁྲི་ཐོག་ལ་མི་བསྡད་རོགས་གྱིས་ཟེར། མཁན་པོ་རྣམ་པ་ལ་རེ་འབོད་དེ་ཤོད་ཀྱི་ཡོད། དེ་རེད་མ་གཏོགས་ལ་ཨ་ནི་སྲིད་དེ་སྐུ་ཕྲེང་ལྔ་གི་ཚེ་ལ་གཙང་མ་གཙང་རྐྱང་བྱས་བསྡད་ཅིག་གི་དགོན་པ་ཅིག་ད་ཨ་ནི་ཤ་མེད་གསེར་ཏོག་གི་ལུང་པ་ཅིག་མ་གི་དེང་སང་ཁམས་ཀྱི་ཡུལ་ཕྱོགས་དེ་ལ་ཁོར་ཡུག་དེ་དཔེ་བཙོག་པ་ཅིག་ཆགས་བསྡད་ཡོད་པ་རེད། ཤཱཀྱ་ཐུབ་པའི་ཆེད་དུ་འགའ་སོང་ཟིག་གི་གྲྭ་པ་དང་ཇོ་མོ་མཉམ་འདུག་བྱེད། ཉིན་ཁ་མཉམ་འདུག་བྱེད། མཚན་ཞིག་མཉམ་ཉལ་བྱེད། དེ་ག་ཟིག་གི་གྲི་དང་ཕྲེང་བ་ད། ཨ་ནི་ཤ་མེད་གསེར་ཏོག་གི་ལུང་པ་ཅིག་མ་གི་དེང་སང་ཁམས་ཀྱི་ཡུལ་ཕྱོགས་དེ་ལ་ཁོར་ཡུག་དེ་དཔེ་བཙོག་པ་ཅིག་ཆགས་བསྡད་ཡོད་པ་རེད། ཤཱཀྱ་ཐུབ་པའི་ཆེད་དུ་འགའ་སོང་ཟིག་གི་གྲྭ་པ་དང་ཇོ་མོ་མཉམ་འདུག་བྱེད། ཉིན་ཁ་མཉམ་འདུག་བྱེད། མཚན་ཞིག་མཉམ་ཉལ་བྱེད། དེ་ག་ནང་བཞིན་གྱི་སངས་རྒྱས་ཤཱཀྱ་ཐུབ་པ་གི་བཀའ་ག་ཟིག་གི་གྲི་དང་ཕྲེང་བ་དང་ནི་ཀྱང་གར་དང་གླུ་སོགས་སྤོང་བར་བྱ་ཟེར་དགོས་པ་དེ་དེ་ཕར་བཞག་མི་ཤི་འགྲོ་དུས་བྲོ་བརྡུང་གླུ་ལེན་མུ་སྟེགས་པ་གི་ཆོས་འདྲ་བོ་ཅིག་དེང་སང་ཁམས་ཀྱི་ཕྱོགས་འདི་ལ་དར་བསྡད་ཡོད་པ་རེད། དེའི་གི་ཤོད་ངན་པ་དེ་ཕལ་ཆེར་དཔལ་སྤུངས་ཀྱི་ཕྱོགས་ལ་ཡང་ད་ལྟ་བཟོ་གི་ཡོད་ས་རེད། བྱས་ཙང་ངས་དེ་རིང་འདི་ལ་འབོད་སྐུལ་ཞུ་ཡ་ལ། ཨ་ནི་ཚང་མ་གི་མི་སེར་རེད། དགོན་པ་རེད། དེ་ཚོ་ཚང་མ་ཨ་ནི་གཟབ་གཟབ་ཅིག་གནང་། སྤྱིར་བཏང་དཔའ་བོ་རང་གི་གྲྭ་པ་ཡིན་ན་ཁོ་ཚོ་གནའ་སྔ་མོ་ནས་ཕ་མེས་ནས་མར་བརྒྱུད་འོང་ཟིག་གི་བསམ་བློ་དེ་གི་དེ་ལ་གཟབ་གཟབ་བྱེད་ཀྱི་རེད་དྲན་གྱི་འདུག་ཕྱི་ལོགས་ནས་ཡོང་པ་གཙོ་ནང་ཆེན་ནས་ཡོང་པ་དེ་ཚོ་ཡིན་ས་རེད། ཁོ་རང་ཚོ་དང་ནས་ཆུང་ཆུང་གོང་ནས་ཨ་ནི་བླ་མ་ཟེར་ན་ཨ་ཕ་ཟེར་ན་གཅིག་གྱུར་ཞིག་ཡོང་བསྡད་པའི་དེའི་བསམ་བློ་དེ་གི་ཤུགས་རྐྱེན་ངན་པ་དེ་གི་ད་དཔའ་བོ་རྒན་ནང་རྩོད་པ་བཟོ་གི་ཡོད་ས་རེད། ཨ་ནི་ཚང་མས་གཟབ་གཟབ་གནང་རོགས་གྱིས་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། Thanks for watching.